པོ་པོའི། ར་ས་པ་བཏགས་སྤ་ན་རོ་སྤོ། འ་གི་གུ་འི་འདུག་སེ་བས་ཐིང་། སྤོ་སྤོའི། འ་དང་མཐའ་མེད་འི་དང་ཡི། འ་དང་མཐའ་མེད་འི་དང་། སྤོ་སྤོའི། སྤོ་སྤོའི། སྙིང་གཏམ། སྙིང་གཏམ། ས་ཉ་བཏགས་སྙ། ས་ཉ་བཏགས་སྙ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། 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 ས་མགོ་ཅན། ས་མགོ་ཅན། ཉ་མིང་གཞི། ཉ་མིང་གཞི། དབྱངས་ཀྱི་གུ། དབྱངས་ཀྱི་གུ། རྗེས་འཇུག་ག་རེ། རྗེས་འཇུག་ང་། ཨོ། གའོ་ཏ་མ་གཏམ། གའོ་ཏ་མ་གཏམ། ཁྱོད་ལོག་ཤོག་འཇུག་སྐད་ཆ་སུ་བྱས་ད། གའོ་ཏ་མ་གཏམ། གའོ་ཏ་མ་གཏམ། ག་ག་རེ། ག་རྗེས་འཇུག་ག་རྗེས་འཇུག་རེད། ག་ག་རེ། མ་ག་རེ། ཏ་ག་རེ། མ་རྗེས་འཇུག་མ་རྗེས་འཇུག་རེད་བ། སྙིང་གཏམ། ཨ་ཡ་སྤོ་སྤོའི་སྙིང་གཏམ། ཨ་ཞང་གི་སྙིང་གཏམ་ལོ་ད་ད་འབྲེལ་སྒྲ་ཡི་སྦྱོར་བ་འབྲེལ་ལོ་ད། འོ་དེ་ནས་ཙང་ན་ང་ཚོས་སློབ་ཚན་འདི་འདྲའི་བརྒྱུད་ནས་ཕྲུ་གུ་ལ་རྩོམ་འབྲི་སྟངས་དེ་སློབ་དགོས་པ་རེད། ང་ཚོས་སུམ་རྟགས་དང་སུམ་རྟགས་དག་གསུམ་ཞོར་ལ་སློབ། ད་ནང་བཞིན་ཡིག་གཟུགས་འབྲི་སྟངས་དེ་ལ་ཞོར་ལ་སློབ་དགོས་རེད། གཙོ་བོ་དེ་ག་རེ་ཟེར་ན་རྩོམ་འབྲི་ཡག་གི་ཕྲུ་གུ་གི་འཇིག་རྟེན་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་སུ་མཁས་ཡིན་ཟེར་རྒྱུ་རེད། ལད་མོའི་མཁས་ཤོས་དེ་ལ་མཁས་པ་ཡིན་ཟེར་ལབ་དགོས་རེད། དེ་སོང་ཙང་མི་ཡིས་རྩོམ་འབྲི་ཤེས་རྒྱུ་གི་སྐད་གྲགས་ཆེ་པོ་དེ་ཚོ་ཡོད་དེ་བས་ཤུལ་ནས་ད་ཁོ་རང་དེ་ལ་དཔེ་ལྟ་ནས་རྩོམ་འབྲི། ད་རིང་སྐབས་སུ་བབས་པའི་ག་རེ་ཨ་ཕའི་སྙིང་གཏམ་ཟེར་གི་སྒྲུང་ཐུང་ཐུང་བརྗོད་རེད། འོ་དེ་དཔེ་ལྟ་ནས་རྩོམ་འབྲི་སྟངས་དེ་སྦྱང་དགོས་རེད། ད་ནང་བཞིན་ཚང་ལ་སློབ་ཁྲིད་ཐབས་ལམ་མང་པོ་ཡོད་པའི་ནང་ནས་ད་རིང་སྣ་གཅིག་དེ་ངོ་སྤྲོད་ཞོར་ལ་ཕྲུ་གུ་མཉམ་དུ་སློབ་དེ་ལ་བྱ་བ་དང་ཉམས་མྱོང་དངོས་ནང་ལ་འདུག་སེ་ཀྱི་ལག་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཡིག་གཟུགས་སློབ་དུས་ན་ད་རང་སློབ་དགོས་རེད། འཛིན་གྲྭ་དང་པོ་གཉིས་པ་ནས་ལྷག་པར་དུ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་ཚོ་འདུག་སེ་ལག་པ་རྒྱབ་ཏུ་སློབ་དགོས་བྱུང་ན་ཁོ་གི་ཤེས་ཚད་མགྱོགས་པོ་ཞེ་པོ་ཡོང་གི་རེད། ཡི་གེ་ངོ་འཕྲོད་ཡ་ལ་ལས་སླ་པོའི་ངང་ནས་ཡར་རྒྱས་འགྲོ་ཐུབ་ཀྱི་རེད་ཟེར་ཡིན། འདི་ག་ནང་བཞིན་དགེ་རྒན་ངོས་ནས་ག་རེ་ཟེར་ན་སློབ་ཚན་ཁྲིད་ཚར་དུས་ན་སྐད་ཆ་མང་པོ་བཤད་དུས་ཡ་ཡོད་མ་རེད། སློབ་མ་དབུས་ཤག་ཟེར་དང་དགེ་རྒན་དབུས་ཤག་ཟེར་དང་ང་རང་ཚོ་ཤེས་ཡོན་སྲིད་བྱུས་ནས་གསུངས་པ་ནང་བཞིན་གྱི་དགེ་རྒན་དབུས་ཤག་དེ་ང་རང་ཚོ་ག་རེ་ཟེར་ན་གཞུང་གི་འཛིན་སྐྱོང་གི་ལག་ལེན་བྱེད་ཡ་ཅིག་རེད། ཕྱག་བསྟར་བྱེད་ཡ་ཅིག་རེད། སློབ་མ་དབུས་ཤག་ཟེར་དེ་འདོད་དེ། ཆུ་ཚོད་20་སྐར་མ་45ཡི་ནང་ན་ཕྲུ་གུ་མང་ཆེ་བ་ཁོ་རང་ཚོས་བསམ་བློ་བཏང་ཆོག་འདྲ། ཁོ་རང་ཚོས་ལམ་སྟོན་བྱས། ཁོ་རང་ཚོས་བྲིས་ཆོག་ཁོ་རང་ཚོས་བསམ་བློ་བཏང་ཆོག་ཡང་ཁོ་རང་ཚོས་བྲིས་ཆོག་ཁོ་རང་ཚོས་བསམ་བློ་བཏང་ཆོག་དེ་འདྲ་བྱེད་དགོས་ཀྱི་རེད་མ་གཏོགས་ཏེ། དགེ་རྒན་གྱིས་གཏམ་བཤད་མང་པོ་བྱས་པའི་བཞག་ན་སྐར་མ་45ཡི་ནང་ལ་དུས་ཚོད་རྫོགས་ཚར་རེད། སྐར་མ་ཉི་མ་གཅིག་ཚོགས་ཐེངས་གཅིག་ཕྱིན་གཉིས་ཕྱིན། ཉི་མ་གཅིག་ཕྱིན་གཉིས་ཕྱིན། བདུན་ཕྲག་གཅིག་ཕྱིན་གཉིས་ཕྱིན། ཟླ་བ་གཅིག་ཕྱིན་གཉིས་ཕྱིན། ལོ་གཅིག་ཕྱིན་གཉིས་ཕྱིན་ཡོང་དུས་ན་ཕྲུ་གུའི་ནང་ལ་འབྲི་ཡག་གི་སྐད་ཡིག་གི་རྩལ་དེ་སླེབས་དགོས་པ་མ་རེད། དེ་སོང་ཙང་ང་རང་ཚོའི་ཕྲུ་གུ་གི་ནོར་འཁྲུལ་ག་འདྲ་ཡོང་གི་འདུག་བརྡ་སྤྲོད་ཀྱི་འབྲི་སྟངས་ག་འདྲ་འགྲོ་གི་འདུག་འདི་ཞོར་ལ་ཕྱི་ནས་འགྲེལ་བཤད་རྒྱག་དགོས་པ་རེད། དེ་དཔེ་ཆ་བཞག་ན་ཨ་ཞང་གི་སྙིང་གཏམ་ཟེར་ཁོས་ཨ་ཞང་གིས་ཟེར་ཏག་ཏག་བྲིས་ཡོད་རེད། གལ་སྲིད་བྲིས་མ་ཡིན་ཟེར་ན་དེ་དོན་འགྲེལ་བཤད་རྒྱག་དགོས་རེད། ལེགས་བཤད་ལྗོན་དབང་གི་རྩ་བ་དེ་སྐྱོར་གི་སྐྱོར་གི་ཁོ་ལ་འགྲེལ་བཤད་རྒྱག་དགོས་རེད། ད་དེ་འདྲ་བྱས་པ་ཟེར་ན་ཕྲུ་གུ་གི་འབྲི་ཡག་གི་རྩལ་སླེབས་དང་མ་ཟད་ཕྲུ་གུ་ག་རེ་ཟེར་ན་འབྲི་ཡག་གི་སྤྲོ་བ་ཞིག་སླེབས་དགོས་རེད། གང་ཡིན་ཟེར་ན་ཁོ་ར་ཨ་ཕ་ཟེར་དེ་མ་གཏོགས་དེ་འགྲེལ་བཤད་རྒྱག་དགོས་མ་རེད། འབྲི་དགོས་མ་རེད། བསམ་བློ་གཏོང་དགོས་མ་རེད། ཁོས་ཨ་ཕ་ཟེར་གི་རིགས་འགྲེ་བཏང་ནས་མང་པོ་ཅིག་ཤེས་ཡོང་དགོས་དགོས་རེད། དེ་སོང་ཙང་འབྲི་ཡག་གི་གོམས་གཤིས་སླེབས་ཡོང་དགོས་རེད། ལས་སླ་པོ་ཁོར་སྤྲོ་བ་སླེབས་དགོས་རེད། ང་རང་ཚོའི་སློབ་གྲྭ་ཁག་མང་ཆེ་བ་ག་རེ་ཟེར་ན་ནག་པང་སྒང་ལ་ཚིག་གསལ་མང་པོ་ཅིག་སྤྲད་པའི་ཚིག་གྲུབ་བཟོ་དགོས་ཤོག་ཟེར་བཞག་ན་དེ་འདྲའི་གི་ཐབས་ལམ་གཅིག་རེད། ཡིན་ནའང་དེ་འདྲའི་གི་ཐབས་ལམ་སྤྱད་པ་བཞག་ན་ཕྲུ་གུ་གི་སྐད་ཡིག་ཤེས་ཚད་ལ་རྦད་དེ་བོ་ཡོད་རེད། དེ་སོང་ཙང་གལ་སྲིད་དེ་འདྲའི་གི་ཚིག་གྲུབ་མང་པོ་བཟོས་པའི་དབང་བཏང་བ་བཞག་ན་ཡང་རྩོམ་འབྲི་ཡག་གི་གོམས་གཤིས་སླེབས་གི་མ་རེད། ད་རེས་ག་རེ་སོང་ངས་ཨ་ཕའི་སྙིང་གཏམ་ཟེར་ཡག་གི་སྒྲུང་དེ་བརྒྱུད་ནས་ཁོ་ཚོས་རྩོམ་འབྲི་སྟངས་ཤེས་དགོས། ཚིག་སྦྱོར་བེད་སྤྱོད་བཏང་སྟངས་ཤེས་དགོས། ཚིག་ཕྲད་འབྲི་སྟངས་ཤེས་དགོས་རེད། ད་ནང་བཞིན་ག་རེ། གདེང་འཇོག་སྤེལ་སྟངས་དེ་ཤེས་དགོས་པ་རེད། ཁོ་རང་ཚོའི་འཚོ་བ་དེ་མེད་ཤོག་གུ་དཀར་པོ་སྒང་ལ་སྤོ་ཐུབ་ཡག་གི་ནུས་པ་དེ་སླེབས་དགོས་པ་རེད། དེ་སོང་ཙང་འདུག་སེ་དགེ་རྒན་ངོས་ནས་པས་རྐུབ་བཀྱག་སྒང་ལ་བསྡད་མ་བསྡད་པ་བྱས་རྐུབ་བཀྱག་འདི་འདྲ་ཞིག་ཁུར་ནས་ཕྲུ་གུ་ག་པར་སྐྱོ་གི་འདུག་ག་པར་ཡག་པོ་བྲིས་དགོས་འདུག་འདུག་སེ་ལྟ་དགོས་ལྟ་ནས་ལམ་སྟོན་བྱེད་དགོས་པ་དེ་གལ་ཆེ་བོ་རེད། དེ་སོང་ཙང་དེ་སྐར་མ་གཅིག་གཉིས་གསུམ་མ་འགྲིག་པ་དེ་ཕྲུ་གུ་མགྱོགས་པོ་དེ་ཚིག་གིས་ཚིག་གྲུབ་15 20བྲིས་ཚར་རེད་ནས་ཤོག་ངོས་གཅིག་ཙམ་ཅིག་བྲིས་ཚར་རེད། དེ་ལྟ་ད་ཁོ་ཚོ་གཉིས་བྲིས་ཚར་རེད། ཡ། ས་པ་བཏགས་སྤ་ན་རོ་སྤོ། ཁྱོད་མགྱོགས་པོ་དུ་བྲིས་པས། དེ་ནི། ད་ང་འདི་འདྲའི་མགྱོགས་པོ་བྲིས་ཡ་ཡོད་མ་རེད། ཡིག་ཆུང་བྲིས་ཡ་ཡོད་མ་རེད། ཡིན་ཙང་། ད་བཤད་བྲིས་དགོས་འདུག་ཁྱོད་རང་། བཤད་བྲིས་དགོས་འདུག་འདུག་སེ་བྲིས། ད། རྒན་ལགས་ཀྱི་སྙིང་གཏམ་རོ། ར་ག་བཏགས་རྒ་ན་རྒན། ར་དང་འདུག་སེ་རིང་སུ་བཏང་། འདུག་སེ་བཏང་། ར་ག་བཏགས་ཡ། ནོངས་སོང་རྒན་ལགས་ཀྱིས། ར་མགོ་མ་འདྲ་ག་ད་ཁྱོད་སྨྱུ་གུ་དེ་ཁོ་རེ་ཁེན་ས་ཅིག་རེད་ཤག་ར་ག་བཏགས་རྒ། ན་རྒན། ལ་ག་ས་ལགས་རོ། འདུག་སེ་ལ་འདུག་སེ་བྲིས། སྙིང་པོ་སོ་དགོས་ཤག་སྙིང་པོ་སོ་ཡག་གི་ད་གི་དེ། ད་འདི་དེ་ག་བ་ཞིག་མ་རེད། རྒན་ལགས་ཀྱིས། ག་འབྲི་དགོས་རེད། ད་འབྲེལ་སྒྲ་ཡང་འཇུག་ས་ལེ་བ་དེ་ག་འབྲི་དགོས་རེད། ཨོ་ཡ། ཀ་ཡ་བཏགས་ཀྱ་གི་གུ་ཀྱི། རྒན་ལགས་ཀྱིས། སྙིང་གཏམ་དང་སྦྱར་ག་རེད། ས་ཉ་སྙིང་གི་སྙིང་དེ་རེད་བ། ཁོ་སྙིང་ཆེ་པོ་འདུག་ཟེར་དོ། ཁོ་གླང་རྒན་གླང་གོག་གི་སྙིང་ནང་བཞིན་རེད་ཤག་ཟེར་དོ། གཏམ་ཟེར་དུས་སྐད་ཆ། སེམས་གཏིང་ནས་སྐད་ཆ་ལབ་པ་རེད། གོ་ད་ཁྱོད་ཁྲག་པོ་སེམས་མ་བདེ་ཨ། ངས་འགྲིག་རེད། ཁྱོད་ཡང་སྙིང་པོ་ཁོ་གསོ་དགོས་ཤག་ཁ་གསོ་དགོས་ཤག་དེ། ཤེས་བྲིས་ད། ཡ་ཤེས་ཀྱི་བྲིས་ད། འོ་ཡ། ཡ། འདི་ག་དེ་ཡི་གེ་ལྷུག་ལྷུག་ཅིག་བྲིས་པ་ཤེས་སོང་། འོ་ཡ། འདི་ག་རེད། ག་འོ་ད་ང་དང་བྲིས་ན་ག་རེད། སྙིང་གཏམ་རེད། ག་རྗེས་འཇུག་ང་ཆགས་ཚར་ཞིག་རྗེས་འཇུག་མ། རྗེས་འཇུག་མ་ཡིན་གི་ཡིན་གི་ལ་འདི་ཡ་བཏགས་ག་འདྲས་སེ་བྲིས། ད། དྲུག་པོ། དྲུག་པོ་ཚེ་རིང་གི་དབང་། སྙིང་གཏམ་བྲིས་གི་མེད། ཁྱོད་ག་བྲིས་གི་ལ་ལོ་ད་ད། གྲོགས་པོ་ཚེ་རིང་གི་སྙིང་གཏམ། ཨོ་ཡ། ངས་བྲིས་གི་ད་ག། ག་མིང་གཞི། ག་མིང་གཞི། མདོ་ཅན་ར་བཏགས། མདོ་ཅན་ར་བཏགས། དབྱངས་ན་རོ། དབྱངས་ན་རོ། འདུག་སེ་བྲིས་པ་དེ། རྗེས་འཇུག་ག་རེད། ག། ག། ཡང་འཇུག་ས། ཡང་འཇུག་ས། དྲུག་པོ། དྲུག་པོ། པ་ན་རོ་པོ་རེད་བ། རེད། པ་མིང་གཞི། མིང་གཞི་རྐྱང་པ་རེད་བ། རེད། དྲུག་པོ་ཚེ་རིང་། དྲུག་པོ་ཚེ་རིང་། ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ། ཚ་འདུག་སེ་བྲིས་པ་དེ། འགྲེང་བུ་འདུག་སེ་བྲིས་ཚེ། ར་གི་གུ་རི་ང་རིང་། ར་མི། ར་གི་གུ་རི་ང་མ་དེ་རིང་སེ་བྲིས་རྐང་པ་དེ། འདུག་ཚེ་རིང་། རྗེས་འཇུག་ང་ལས་སོ་ག་འབྲི་དགོས་རེད། ག་ཡི་གུ་གི། འོ་ཡ། ག་ང་གི་རེད་བ། ག་འབྲི་དགོས་རེད། ག་ཡི་གུ་གི། ཨོ་དྲུག་པོ་ཚེ་རིང་གི། དྲུག་པོ་ཚེ་རིང་གི། སྙིང་གཏམ། སྙིང་གཏམ། སྙིང་གཏམ་ཟེར་དུས་ན་དེ་ཡག་པོ་སོང་ཡ། སོང་། ག་ལབ་པ་རེད། སྙིང་གི་གཏམ། སེམས་གཏིང་ནས་སྐད་ཆ་དེ་རེད་བ། རེད། ཁྱོད་གང་བྱུང་མ་བྱུང་མི་ལ་བཤད་གི་མ་རེད་བ། རེད། སྙིང་གཏམ། ཨོ་ཡ། ག་འོ་ད་མ་གཏམ་རེད་ཡ། ག་རེ་རེད། ག་འོ་ད་མ་གཏམ། གཏམ་ཟེར་དུས་སྐད་ཆ་ལབ་པ་རེད། ག་སྔོན་འཇུག་ག་སྔོན་འཇུག་ཏ་མིང་གཞི། ཏ་མིང་གཞི། མ་རྗེས་འཇུག་རེད་ཡིན་ལ་སོང་། མ་རྗེས་འཇུག་ཁྱེད་རང་གི་རྗེས་འཇུག་ག་རེ་བྲིས་ཤག་ང་། ང་བྲིས་རེད། ནོར་རེད་འགྲིག་རེད། ནོར་རེད། ཨོ། དེ་དེ་ག་འོ་ད་ང་གཏམ་རེད་ད། མོ་ཏྲ་གཏོང་བའི་གཏམ་མ་འོངས་པ་བྲིས་རེད་བ། ཨོ། འདི་གཏམ་དེ་སྐད་ཆ་ཡི་གཏམ་རེད་ད། ཨོ། བྲིས་ཤེས་ས་རེད། རེད། ཨོ་དེ་བྲིས་ལ་ད། ཁྱོད་མི་ནག་དེ་རྒྱུད་པ་ལོ། ང་ད་མ་ཤེས་ནས་སུ་ཡོད། ཡི་གེ་བྲིས་མ་ཤེས་ན་སྐད་ཆ་དྲིས་ཤོག་ག་ཚད་བྲིས་ཚར་སོང་། 10་བྲིས་ཚར་སོང་ཡ། ཁོ་སྨྱུ་གུ་ཁ་ཤས་ཡོད་པས་དེ་ཟུར་དེ་བཅུག་རེད་ཤག་སྨྱུ་གུ་མེད་ནི་མ་གཏོགས། ད་ལྟ་ལེན་ནི་མ་གཏོགས་འགྲིག་མ་སོང་། 10། 11། ཨོ་ཡ། ད་ནང་བཞིན་སྨྱུ་གུ་དེ་ཚོ་ག་རེ་ཚ་བྱུང་ན། སྨྱུ་གུ་བཟོ་ཡག་གི་གྲ་སྒྲིག་ཆ་ཚང་དེ་གི་བྱེད་དགོས་ཀྱི་རེད། སྨྱུ་གུ་བཟོ་ཡག་གི་གྲ་སྒྲིག་ཆ་ཚང་དེ་དགོས་ཀྱི་རེད། བདག་དུ་དང་གཏུག་ས་དེ་ཆ་ཚང་དེ་དགོས་ཀྱི་རེད། ཁྱོད་སྨྱུ་གུ་དེ་ཡག་པོ་རང་མི་འདུག་དག་གི་འདུག་བཟོ་གི་འདུག་ཨ། ཨ་ནི་སྨྱུ་གུ་དེ་ཚོ་ཁ་ཐུག་ཁ་ཐུག་སྤུ་གུ་ལ་བཟོ་དགོས་ཀྱི་རེད། ཁོ་རང་ལ་ཡི་གེ་འབྲི་དགོས་ཟེར་ན་ཁོ་རང་གི་སྨྱུ་གུ་དེ་བྲིས་དགོས་ཀྱི་རེད། ཁོ་རང་གི་ཡི་གེ་འབྲི་དགོས་ཡོད་ཟེར་ན་ཁོ་རང་སྨྱུ་གུ་བྲིས་དགོས་ཀྱི་རེད། ཁྱོད་དེ་གི་སྨྱུ་གུ་འབྲི་དགོས་ཡོད་ཟེར་ན་ཁྱོད་དེ་སྨྱུ་གུ་ཁོ་རང་བཟོ་དགོས་ཀྱི་རེད་མ་གཏོགས་ཏེ། དགེ་རྒན་རང་ཉིད་ཀྱིས་སྨྱུ་གུ་ཡག་པོ་ཅིག་བྲིས་ཡས་འདི་འདྲ་བྲིས་ཡ་ཡོད་མ་རེད། ཁོ་ཡི་དཀའ་ངལ་དེ་ག་རེ་ཡོད་པ་དེ་ཁོ་རང་ལག་པ་འཇུས་བྲིས་འོང་དུས་ནས་ཧ་གོ་དགོས་པ་རེད། དེ་སོང་ཙང་ཁོ་དཀའ་ངལ་དེ་སྨྱུ་གུ་དེ་ག་རེ་ཟེར་ན་དག་གི་འདུག་བ། སར་སར་བསྡད་གི་མི་འདུག་ཨེ། འོ་ཡ། དྲིས་མ་ཤེས་སྐད་ཆ་དྲིས་ཤོག་ཨ། འོ་ཡ། དེ་སོང་དེ་མ་རེད་ཟེར་ང་ལ་ལབ་ཤོག་ག་ཚོད་བྲིས་ཚར་སོང་། 10བྲིས་ཚར་སོང་། ཨོ་20ཚར། སྐར་མ་ག་ཚོད་ནང་ལ་20བྲིས་ཐུབ་སོང་། ང་ཚང་ཤག་ནི་ཚང་ཤག་ཡར་ཤོག་དོན་ལ། ཡ། ཚང་ཤག་བྲིས་ཚང་ཤག་ཨོ་ཡ། དཔེ་ཡག་པོ། ག་ཚོད་བྲིས་ཚར་སོང་། ད་ག་20བྲིས་ཚར་རེད། ཆོས་ལྡན་ལ་ག་ཚོད་བྲིས་ཚར་སོང་། 14། 14། ལེགས་འཛོམས་ག་ཚོད་བྲིས་ཚར་སོང་། ག་ཚོད། ཡར་བཞེངས། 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 མྱུ་གུ་ག་ཚོད། མྱུ་གུ་ག་ཚོད། 15། མེ་ཏོག་ག་ཚོད་བྲིས་ཚར་སོང་། ཨོ། ཨོ།